འཇོག་བྱེད་ཚད་མའི་ཚད་མ་རེད་བ། ཚད་མ་དེ་མེད་ན་ཡ་ཁོ་མི་འགྲུབ་པ་ཡིན་པའི་ཕྱིར། ཚད་མ་དེ་མེད་ན་ཁོ་མི་འགྲུབ་པ་དེ་ཡིན་པར་ཐལ། འོ་ཁོ་གྲུབ་པ་ཚད་མ་དེ་ལ་རག་ལས་ཐལ། ཡ་རག་ལས་ཐལ། རག་ལས་ཐལ། ཁོ་ད་ཡ་ཁོ་ཆོས་ཅན། ཁོ་ཆོས་ཅན། ཚད་མ་ལ་རག་ལས་ཐལ། དེ་ནས་ཁམས་བདེ་བར་གཤེགས་པའི་སྙིང་པོ་ཆོས་ཅན། ཁྱོད་འཇོག་བྱེད་ཚད་མ་ལ་རག་ལས་ཐལ། ཁྱོད་འཇོག་བྱེད་ཚད་མ་མེད་ན་ཁྱོད་གྲུབ་མི་ཐུབ་པ་དེ་ཡིན་པའི་ཕྱིར། རག་ལས་དོན་དེ་ཡིན་པའི་ཕྱིར། ཕ་རོལ་ཆོས་ཅན་ཚུར་རྒོལ་ལ་མི་ལྟོས་ལྟོས་ཏེ། ཕ་རོལ་ཆོས་ཅན་ཚུར་རྒོལ་ལ་ལྟོས་ཕྱིར། ལྟོས་ཏེ། ཕ་རོལ་གྱི་ཐ་སྙད་འདོགས་པ་ཚུར་ལ་ལྟོས་ཤིག་འོ་ཁྱེད་ཁམས་བདེ་བར་གཤེགས་པའི་གི་ཐ་སྙད་འཇོག་པ་ལ། ཡ་ཁོ་ལྟོས་དགོས་ཕྱིར། ཁམས་བདེ་བར་གཤེགས་པའི་ཐ་སྙད་དེ་ཆོས་ཅན། ཁྱོད་འཇོག་བྱེད་ཀྱི་རྟོག་པ་མེད་ཐལ། ཁྱོད་འཇོག་བྱེད་ཀྱི་རྟོག་པ་ཡོད་ཕྱིར། འོ་ཁྱོད་འཇོག་བྱེད་ཀྱི་རྟོག་པ་ཡིན་ད། ཁྱོད་འཇོག་བྱེད་ཀྱི་རྟོག་པ་དེ་ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་ནས་མི་ལྟ་བུ་ལྟ་བུ་ལྟོས་ལྟོས་ལྟོས། ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཆོས་ཅན། ཁམས་བདེ་བར་གཤེགས་པའི་སྙིང་པོ་ཆོས་ཅན། ཡ་ཁྱོད་འཇོག་བྱེད་ཀྱི་ཁྱོད་ལ་མིང་བརྡ་མ་སྦྱར་བར་དུ་རེད་བ། ཁྱོད་ལ་གང་ལྟར་དེ་ལ་ཁྱོད་ལ་བདེ་བར་གཤེགས་པའི་སྙིང་པོ་གི་མིང་བརྡ་མ་སྦྱར་བར་དུ། ཡ་འོ་ཡ་ཁྱོད་བློ་ངོར་འཆར་མི་ཐུབ་པ་ཡིན་ཕྱིར། ཨོ་ཡ། ཐ་སྙད་དེ་འཇོག་བྱེད་རེད་བ། འཇོག་བྱེད་ཁམས་བདེ་བར་གཤེགས་པའི་སྙིང་པོ་ད་དེ་ཡ། དེ་ལ་ལྟོ་ལྡིར་བ་ལ་བུམ་པར་ཞེན་པའི་ཐ་སྙད་མ་སྦྱར་བར་དུ། མ་སྦྱར་བར་དུ། ལྟོ་ལྡིར་བ་བློ་ངོར་འཆར་བ་དང་གང་ལྟར་དེ་ལ་འདི་བུམ་པའོ་སྙམ་བློ་མི་ཤར་བ་ཡིན་ཕྱིར། ཡིན་པའི་ཕྱིར། དེ་ལྟར་ཡིན་ཕྱིར་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ལ་དེ་ལས་འཇོག་བྱེད་གང་ལྟར་དེ་ཐ་སྙད་མ་སྦྱར་བར་དུ། ཡ། གང་ལྟར་དེ་ལ་དེ་བདེ་བར་གཤེགས་པའི་སྙིང་པོ་བློ་ངོར་ལ་ཡ་འཆར་མི་ཐུབ་ཕྱིར། ཚ། ཁྱོད་མིང་བརྡ་འཇོག་ཚ། མིང་བརྡ་འཇོག་ཚ། མིང་བརྡ་འཇོག་དེ་ཡིན་ཕྱིར། འོ་མིང་བརྡ་འཇོག་དེ་ཤོག་ཁྱོད་ཀྱི་ངོ་བོ་མིང་བརྡ་འཇོག་དེ་ཡིན་པ་ཚ། ཡ། ཁྱོད་ཀྱི་ངོ་བོ་མིང་བརྡ་འཇོག་དེ་ཡིན་པ་ཚ། མིང་བརྡ། ཁྱོད་མིང་བརྡ་ལ་འཇོག་ཁྱོད་མིང་བརྡ་ལ་བརྟེན་འཇོག་དགོས་ན། ཁྱོད་ཀྱི་མིང་བརྡ་ལ་བརྟེན་འཇོག་དགོས་ན། ཁྱོད་ཀྱི་ངོ་བོ་ཁ་ས། ཁྱོད་ཀྱི་ངོ་བོ་མིང་བརྡ་ལ་བརྟེན་འཇོག་དགོས་ཚ། ཡ། ལོས་ལོས་བྱ། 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 ཡ། ག་རེ་ཟ། ཁྱོད་ཀྱི་ཁ་ས། ཁྱོད་མིང་བརྡ་ལ་བརྟེན་འཇོག་དགོས་ན་ཁྱོད། ཁྱོད་ཀྱི་ངོ་བོ་མིང་བརྡ་ལ། ཁྱོད་ཀྱི་ངོ་བོ་མིང་བརྡ་ལ། ཁྱོད་ཀྱི་ངོ་བོ་གྲུབ་པ་ལ་མིང་བརྡ་ལྟོས་སོ། ཡིན་པ། ལྟོ་ལྡིར་ངོ་བོ་གྲུབ་པ་ལ་མིང་བརྡ་ལྟོས་དགོས། ཞོར་བོ། ཡིན་པ། ཁྱོད་ཀྱི་ངོ་བོ་གྲུབ་པ་ལ་མིང་བརྡ་ལྟོས་དགོས། ལྟོ་ལྡིར་བ་མིང་བརྡ་ལྟོས་དགོས། ལྟོ་ལྡིར་བ་ལ་ལྟོ་ལྡིར་བ་ཞེས་ཐ་སྙད་མ་སྦྱར་ན། ལྟོ་ལྡིར་བ་མ་ཡིན། ལྟོ་ལྡིར་བ་ལ་ལྟོ་ལྡིར་བ་ཞེས་ཐ་སྙད་མ་སྦྱར་ན། ལྟོ་ལྡིར་བ་མ་ཡིན། ལྟོ་ལྡིར་བ་མ་ཡིན་གོ། ཤོག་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 ད་ཚ་ད་ཚ། ཨུ་ཅོ་ད་ཚ། འོ། ཁྱོད་གྲུབ་པར་ཐལ། བུམ་པ་གྲུབ་པར་ཐལ། ལྟོ་ལྡིར་བ་ཆོས་ཅན། ཁྱོད་གྲུབ་པར་ཐལ། བུམ་པ་གྲུབ་པར་ཐལ། ལྟོ་ལྡིར་བ་ལ་བུམ་པ་ཞེས་པའི་ཐ་སྙད་མ་སྦྱར་བའི་སྔ་རོལ་དུ་བུམ་པ། ཡོད་མ་རེད། ལྟོ་ལྡིར་བ་ལ་བུམ་པ་ཞེས་པའི་ཐ་སྙད་མ་སྦྱར་བའི་སྔ་རོལ་དུ།